ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ང་ཚོའི་དམིགས་བསལ་གསལ་བསྒྲགས་ཞུ་རྒྱུ་ཡོད། ང་ཀརྨ་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་རྒྱལ་ལོ་2138། བོད་ཟླ་དང་པོའི་ཚེས་9་དང་། ཕྱི་ལོ་2011་ཟླ་བ་3་པའི་ཚེས་13་ཉིན། བཀའ་བློན་ཁྲི་པའི་འོས་མི་གསུམ་གྱི་བགྲོ་གླེང་ཞིག་གོ་སྒྲིག་ཞུ་གི་ཡོད། བགྲོ་གླེང་གི་ལས་རིམ་ཉིན་དེ་རྒྱ་གར་ནང་གི་ཕྱི་དྲོའི་ཕྱག་ཚོད་4་དང་ཕྱེད་ཀ་ནས་7་དང་ཕྱེད་ཀ། བོད་ནང་གི་དགོང་དྲོའི་གི་ཕྱག་ཚོད་7་ནས་10་བར་བརྙན་འཕྲིན་དང་རླུང་འཕྲིན། དྲ་རྒྱའི་བརྒྱུད་ནས་གསན་གཟིགས་གནང་ཐུབ་ཀྱི་རེད། བགྲོ་གླེང་དེ་ཡང་ས་གནས་ཁག་གསུམ་དུ་དུས་གཅིག་ཏུ་གོ་སྒྲིག་ཞུ་གི་ཡོད། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་དང་བཞུགས་སྒར་རྡ་རམ་ས་ལ། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་བཅས་ཡིན། སྦེ་ལ་ཀོ་པི་ས་གནས་སུ་འབུམ་རམས་པ་བཀའ་བློན་ཁྲི་པའི་འོས་མི་བློ་བཟང་སེང་གེ་ལགས་མཉམ་ཞུགས་གནང་གི་ཡོད། གཙོ་གཉེར་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ད་དུང་བཞུགས་སྒར་རྡ་རམ་ས་ལ་དང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་རུ་སྐབས་15་པའི་བོད་མི་མང་སྤྱི་འཐུས་ཀྱི་འོས་མི་ཁག་གིས་བགྲོ་གླེང་གི་ཚོགས་ར་རིམ་པ་ཁག་གཙོ་སྐྱོང་ཞུ་གི་ཡོད། རླུང་འཕྲིན་དང་དྲ་རྒྱའི་བརྒྱུད་ནས་གསན་གཟིགས་གནང་ཐུབ་ཀྱི་རེད། རྣམ་པ་ཚོས་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་ཁྲིའི་འོས་མིའི་བགྲོ་གླེང་དང་སྤྱི་འཐུས་ཀྱི་འོས་མིའི་གི་དྲི་བ་ཡོད་ཚེ་གཙོ་སྐྱོང་བ་དང་ས་གནས་སུ་ཡོད་པའི་གསར་འགོད་པར་འབྲེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ཡང་རྡ་རམ་ས་ལར་བཀའ་བློན་ཁྲི་པའི་འོས་མི་བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་ཆེད་ཕེབས་གནང་གཏན་འཁེལ་ཞིང་། བོད་གཞུང་ཟློས་གར་ཚོགས་པའི་ཚོགས་ཁང་ནས་ཕྱི་ཟླ་3་པའི་ཚེས་13་གཟའ་ཉི་མའི་ཉིན་ཐད་ཀར་བརྙན་འཕྲིན་དང་རླུང་འཕྲིན། དྲ་རྒྱ་བཅས་ཀྱི་བརྒྱུད་ལམ་ཐོག་བཀའ་བློན་ཁྲི་པའི་བགྲོ་གླེང་རྒྱང་སྲིང་ཞུ་རྒྱུ་ཙམ་མ་ཟད། ཕྱི་ཟླ་3་པའི་ཚེས་15་དང་16་17་བཅས་སོ་སོར་བཞུགས་སྒར་རྡ་རམ་ས་ལ་ནས་སྤྱི་འཐུས་ཀྱི་བགྲོ་གླེང་ཡང་གོ་སྒྲིག་ཞུ་རྒྱུ་ཡིན། སྤྱི་འཐུས་ཀྱི་བགྲོ་གླེང་དེ་དག་རླུང་འཕྲིན་དང་དྲ་རྒྱའི་བརྒྱུད་ལམ་ཐོག་ཐད་གཏོང་ཞུ་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཐད་གཏོང་ཞུ་རྒྱུའི་བཀའ་བློན་ཁྲི་པ་དང་སྤྱི་འཐུས་བགྲོ་གླེང་གི་ལས་རིམ་ཐོག་མང་ཚོགས་ནས་དྲི་བ་སྔོན་ཚུད་ནས་འདི་ག་རླུང་འཕྲིན་ཁང་དུ་འབུལ་བ་བརྒྱུད་མཉམ་ཞུགས་གནང་ཆོག་པ་མ་ཟད། ཡང་རྡ་རམ་ས་ལ་དང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེའི་མི་མང་ཚོས་དངོས་སུ་ཚོགས་ཁང་ནང་མཉམ་ཞུགས་ཀྱང་གནང་རྒྱུའི་གོ་སྐབས་ཡོད། འདི་ག་རླུང་འཕྲིན་ཁང་དུ་འབྲེལ་བ་གནང་ཚེ་གཤམ་གསལ་གློག་འཕྲིན་www.rfa.org/tibetan བརྒྱུད་འབྲེལ་བ་གནང་རོགས་གནང་། ང་སྐལ་ལྡན་བློ་གྲོས་ཡིན། དམངས་གཙོའི་སྤྱི་ཚོགས་ནང་འོས་བསྡུ་སྤྱི་དང་། བྱེ་བྲག་ཏུ་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་འཐུས་མི་དང་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་འོས་བསྡུར་མང་ཚོགས་མཉམ་ཞུགས་གནང་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་རེད། སྐབས་སུ་བབས་པའི་བོད་རྒྱལ་ཁབ་དང་མི་རིགས་དང་ཐད་ཀར་འབྲེལ་བ་ཡོད་པའི་བཙན་བྱོལ་བོད་མིའི་གྲོས་ཚོགས་ཀྱི་འཐུས་མི་དང་བཀའ་བློན་ཁྲི་པའི་འོས་བསྡུ་ནི་དེ་བས་ཀྱང་གལ་ཆེ་བ་ཡིན་པ་བརྗོད་མི་དགོས་པ་རེད། ལྷག་པར་དུ་ཐེངས་འདིའི་འོས་བསྡུར་རྒྱལ་སྤྱིའི་མང་ཚོགས་ཀྱིས་ཧ་ཅང་དོ་སྣང་ཆེན་པོ་བྱས་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ཆ་འོས་གཞི་རྣམ་པ་ཚོས་ཐུན་མོང་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་རྣམས་མཁྱེན་པའི་ཐོག་ནས་མཉམ་ཞུགས་གནང་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པར་ངོས་འཛིན་གྱིས། འདི་ག་རླུང་འཕྲིན་ཁང་ནས་དྲ་བརྙན་དང་བརྙན་འཕྲིན་བརྒྱུད་ནས་བགྲོ་གླེང་མཐའ་མ་དེ་གོ་སྒྲིག་ཞུས་པ་དེར་རྣམ་པ་ཚོས་ངེས་པར་དུ་གཟིགས་རོགས་གནང་། ང་ཀརྨ་རྒྱ་མཚོ་ཡིན། ཐུགས་རྗེ་ཆེ་གནང་། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་ནས་མཇལ་ཡོང་། ཕྱི་ཟླ་3་པའི་ཚེས་པ་13་ཉིན་ཀ་བཞུགས་སྒར་རྡ་རམ་ས་ལ་ནས་མཇལ་ཡོང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་མཇལ་ཡོང་།